རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་ནག་གུང་ཁྲན་ཏང་གི་སྐབས་20པའི་ཚོགས་ཆེན་མཇུག་བསྒྲིལ་ནས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་ཆ་ཇེ་ཆེ་དང་། ཨ་ནི་ཁོ་རང་གིས་ད་ཀྲུང་དབྱང་གི་ཆབ་སྲིད་ཅིག་གི་རྒྱུན་ལས་མི་བདུན་གྱི་ཁོངས་ན་ད་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་རྐྱང་རྐྱང་བདམས་ཡོད་པ་དེས། ཞི་ཅིན་ཕིང་གི་དབང་ཆ་གཅིག་སྡུད་ཀྱི་ནུས་པ་ཆེ་རུ་ཕྱིན་ཡོད་པ་རེད། གནད་དོན་དེ་ལ་བརྟེན་ནས་ད་རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་ཀྱི་ཐོག་འཛིན་པའི་སྲིད་ཇུས་དང་། ཨ་ནི་ཡང་ཕྱི་ལོགས་སུ་ཡོད་པ་དང་གྲངས་ཉུང་མི་རིགས་ཀྱི་དེ་ཚོ་གིས་རྒྱ་ནག་གི་སྲིད་ཇུས་ལ་གདོང་ལེན་བྱེད་ཕྱོགས། ད་ག་ནང་བཞིན་གྱི་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ནང་དམག་བརྒྱབ་པ་སོགས་ཀྱི་ཐད་ལ་གླེང་མོལ་བྱེད་ཀྱི་ཡིན། དེ་རིང་ང་ཚོ་སྐུ་མགྲོན་ནང་བི་ཇི་ནི་ཡ་སློབ་གྲྭ་ཆེན་མོའི་ནང་ཕྱག་ལས་གནང་བཞིན་པ་དང་། དེ་ནས་བི་ཇི་ནི་ཡ་སྤྱི་ཚོགས་མཐོ་སློབ་ཁང་དུ་ཤར་ཕྱོགས་ཆོས་ལུགས་རིག་པའི་སྐོར་ལ་དགེ་རྒན་གནང་བཞིན་པའི་བསྟན་འཛིན་ཐོས་བསམ་ལགས་གདན་འདྲེན་ཞུས་ཡོད། དེ་རིང་བསྟན་འཛིན་ཐོས་བསམ་ལགས་སི་ཀེབ་བརྒྱུད་ལས་ང་ཚོ་ལས་རིམ་འདི་ནང་ཕེབས་པ་ལ་ཐུགས་རྗེ་ཆེ། ལགས་སོ། དཔལ་ལྡན་རྒྱལ། ཁྱེད་རང་ཚོ་ལས་རིམ་ལ་འཛུལ་ཞུགས་བྱས་པ་དགའ་བོ་བྱུང་། ཐུགས་རྗེ་ཆེ། བསྟན་འཛིན་ཐོས་བསམ་ལགས། ད་ལྟ་ངས་ངོ་སྤྲོད་ཞུ་བ་ནང་བཞིན་གྱི་ད་རྒྱ་ནག་གུང་ཁྲན་ཏང་གི་ཚོགས་ཆེན་ཐེངས་20པ་མཇུག་བསྒྲིལ་ནས་ད་ཞི་ཅིན་ཕིང་གི་དབང་ཆ་དེ་བརྟན་པོ་ཆགས་པ་རེད། ད་སྤྱི་ཚོགས་དབྱེ་ཞིབ་པ་མང་ང་ཟིག་གིས་ད་རྒྱ་ནག་གི་མའོ་ཙེ་ཏུང་གི་རྗེས་ནས་ད་རྒྱ་ནག་གི་དབང་ཆ་གཅིག་སྡུད་ཀྱི་དབང་ཤུགས་ཆེ་ཤོས་དེ་ཆགས་པ་རེད་ཟེར་ནས་དེ་འདྲའི་དབྱེ་ཞིབ་མང་ང་བྱེད་ཀྱི་འདུག་ཁྱེད་རང་གིས་ག་རེ་དགོངས་ཀྱི་འདུག་ད་ཞི་ཅིན་ཕིང་གི་སྲིད་འཛིན་གྱི་ལས་ཡུན་དེ་ཐེངས་གསུམ་པ་དེ་འགོ་ཚུགས་ཀྱི་ཡོད་རེད། རེད། ད་རེས་ཚོགས་ཆེན་20ཐམ་པ་འདིའི་ཐོག་ལ་ད་ལོ་རྒྱུས་ཐོག་ལ་བྱུང་མ་མྱོང་པ་གི་དེ་འདྲའི་ཅིག་སྐབས་སུ་ང་ཚོ་ཧ་ལས་དགོས་ཡ་གི་ནི་ད་ལྟ་ཁ་ཤས་ཤིག་ནས་གསལ་བ་གསལ་རྐྱང་དེ་གནས་ཚུལ་འདྲ་བོ་མ་སོང་ན་ང་ཚོ་དེ་ནས་དེ་དོ་སྣང་བྱེད་དགོས་ཡ་ཞིག་འདུག་དང་པོ་དེ་ཚོགས་ཆེན་མཇུག་བསྒྲིལ་བའི་ཉིན་མོ་དེ་ད་ཐ་མ་ཐ་མ་ལག་པ་བཀྱག་ཡ་གི་དེའི་སྐབས་ལ་སྔ་མ་གི་དེ་ཁོ་ཚོ་གི་དམར་ཤོག་ཚོགས་པའི་གི་ཚོགས་གཙོ་ཧུའུ་ཅིན་ཐའོ་དེ་ནི་བཙན་པོ་དབང་ཡོད་བྱས་ནས་ཕར་བཙན་ཁྲིད་བྱས། ཚོགས་འདུ་ཚོགས་ས་དེ་ནས་བས་ད་འཛམ་གླིང་ཡོངས་ཀྱིས་བལྟས་བསྡད་པའི་དེ་འདྲ་ཞིག་སྐབས་ལ་ནི་ཕར་ཁྲིད་ཕྱིན་པ་དེ་འཛམ་གླིང་ཧ་ལས་བསྡད་ཡོད་རེད། ང་ཚོས་ང་འདྲ་བོ་ཡིན་ན་ཧ་ལས་ཡ་དེ་མི་འདུག་དེ་ཡིན་ན་དེ་ཁོ་ཅིག་མངོན་གསལ་དོད་པོ་བྱས་ནས་དེ་བསྟན་ཐུབ་པ་དེ་ཁོ་བསྟན་ཡ་གི་གོ་སྐབས་སྐོར་བ་དེ་འདྲ་ཞིག་བསྟན་ཅིག་ང་ཚོ་མཐོང་རྒྱུ་བྱུང་བ་དེ་ཡ་མཚན་པོ་རེ་ཞིག་བྱུང་སོང་བསམ་སོང་། གང་ཡིན་ཟེར་ན་རྒྱ་ནག་དེ་སྤྱི་བཏང་རིག་གནས་རེད། ཁོང་ཚོ་གི་ཆབ་སྲིད་ལོ་རྒྱུས་རེད། དེ་གང་ལ་སྦས་པ་དང་ཨ་ནི་གསང་བ་བྱེད་ཡ་དང་ཨ་ནི་ལྐོག་ནས་བྱེད་ཡ་ད་ཁོང་ཚོ་ད་དཔེ་དེ་ཧ་ལས་པ་ད་ཚད་མཐོན་པོ་རེད། ད་དཔེ་ཚད་མཐོན་པོ་རེད། ཡིན་ན་ད་རེས་དེ་གསང་མ་ཐུབ་པ་སྦས་མ་ཐུབ་པ་ཨ་ནི་དེ་འཛམ་གླིང་སྔོན་ལ་ད་ཁྲོམ་བསྟན་པ་སོགས་རོ་ཞིག་ནས་བྱུང་བ་དེ་དང་པོ་དེ་ཧ་ལས་པ་བྱུང་སོང་། ཨ་ནི་གཉིས་པ་དེ་ངས་དེ་ཅིག་བསམ་བསམ་བྱུང་། ཡིན་ན་ང་རང་ཧ་ལས་ག་རེ་བྱུང་སོང་ཟེར་ན། ལི་ཁེ་ཆང་ཟེར་ཡ་དེ་ནི་སྔ་མ་གི་སྤྱི་ཁྱབ་དྲུང་ཆེ་འདི་ད་འགན་འཛིན་འགན་འཛུགས་ཟེར་ན་འདི་དང་ཝང་དབྱང་འདི་གཉིས་ཀ་ཉུང་མཐའ་ཡིན་ན་ལ། ཨོ་དེ་མུ་མཐུད་དུ་རྒྱུན་ལས་གནང་བསྡད་ཀྱི་རེད། དེ་མ་ཟད་གཅིག་བྱས་ན་ཧུའུ་ཅིན་ཐའོ་ཁོ་རང་གི་ངོས་འཛིན་བྱས་བཞག་པ་ད་བར་དུ་མི་ཡོངས་གྲགས་ལ་ནི་ད་ཅིག་མ་འོངས་པ་ཞི་ཅིན་ཕིང་ད་ལོ་ཡ་70་ཡར་སླེབས་འགྲོ་གི་འདུག་བ། དེ་བྱེད་དུས་ཙམ་པ་ནི་ཁོ་རང་གི་ཚབ་ལ་ཁོ་རང་འཁྱོར་འགྲོ་བའི་སྐབས་ལ་ད་སེམས་པ་འཁྱོར་སོང་དུས་སྒང་ལ་ནི་དེ་ཧུ་ཁྲུན་ཧྭ་ཟེར་ཡ་དེ་ད་རང་བཞིན་གྱི་ཡོང་བསྡད་པའི་དེ་འདྲ་ཞིག་ཡིན། ད་དེ་ཁོ་རང་དེ་ན་ཡོང་པ་ད་ཕར་བཞག་ཐ་ན་ཁོ་རང་མིང་ཐོ་ནང་ལ་རྒྱུན་ལས་ཀྱི་ད་མི་25་ཡོད་པ་དེ་ནམ་རྒྱུན་ན་མི་སྤྱིར་བཏང་ད་ད་ལོ་ན་ནིང་ལོ་སྔ་མའི་གི་ཚོགས་ཆེན་སྐབས་ལ་25་རེད། ད་རེས་དེ་25་དེ་24་ཆགས་འདུག་བ། དེ་བྱེད་དུས་ད་ཞི་ཅིན་ཕིང་གི་ད་ཁོ་གི་ཚབ་ལ་ནི་ད་དེ་ཡོད་མ་རེད། ནི་གདམ་དགོས་ཟེར་གི་གི་མི་གཅིག་བདམས་ཡོད་མ་རེད། དེ་ཧ་ལས་པ་འདྲ་ཞིག་བྱུང་སོང་། རེད། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་མི་མང་ང་ཟིག་གིས་ད་རྒྱ་ནག་གུང་ཁྲན་ཏང་ཡིན་ན་རྩ་བའི་ཆ་ནས་དབང་ཆ་ཚོགས་པ་གཅིག་གིས་ཟིན་བསྡད་ནོ་རེད། ཡིན་པ་ཡིན་ན་ར་གུང་ཁྲན་ཏང་གི་དབང་ཆ་དང་དེ་ད་ཅིག་ལྟ་བ་མ་འདྲ་བ་དང་ཁོ་ཚོ་གི་ཤོག་ཁག་མ་འདྲ་བ་དེ་འདྲའི་མང་པོ་ཅིག་མཉམ་འབྲེལ་བྱས་ནས་གཞུང་བཟུང་ཡ་ཞིག་ག་ངོས་འཛིན་བྱེད་ཀྱི་ཡོད་རེད། ད་ད་ཚང་ཡིན་ན་ཁྱེད་རང་གིས་ཟེར་ཡ་ནང་བཞིན་ལི་ཁེ་ཆང་ཡིན་ན་རེད། ཨ་ནི་ཝང་དབྱང་ཡིན་ན་རེད། དེ་འདྲའི་གཅིག་ར་སླེབས་ཡོད་པ་མ་རེད། ཁྱེད་རང་གིས་དེ་ག་རེ་དགོངས་ཀྱི་འདུག་ཞི་ཅིན་ཕིང་གིས་དེ་འདྲའི་གཅིག་གི་ད་མི་གཅིག་གི་བསམ་ཚུལ་དང་མི་གཅིག་གི་ཕྱོགས་གཏོགས་དེ་གི་དབང་ཆ་འཛིན་ཐུབ་ཡ་གི་སྲིད་གཞུང་གཅིག་འཛུགས་ཐུབ་ཡ་དེ་ལ་ད་ཚང་ད་འདི་གི་ཤུགས་རྐྱེན་འདྲ་བོ་ག་རེ་ཐེབས་ཀྱི་རེད། ལགས་སོ། དང་པོ་འདི་འདྲ་ཞིག་བྱུང་བ་དེ་ལོ་རྒྱུས་དང་ཨ་ནི་རྒྱལ་སྤྱིའི་ཁོར་ཡུག་དང་ཞི་ཅིན་ཕིང་ཁོ་རང་གི་མི་གི་གཤིས་ཀ་དེ་གསུམ་གྱི་ཐོག་ནས་ལྟ་ཆོག་གི་རེད་བསམ་གྱི་འདུག་ལོ་རྒྱུས་ཐོག་ནས་ཡིན་ན་རྒྱ་ནག་དེ་ག་དུས་ཡིན་ན་གོང་མ་རྒྱལ་པོ་དང་མི་གཅིག་གི་ད་སྲིད་དབང་སྒེར་གཅོད་བྱེད་ཡ་དང་སྒེར་འཛིན་བྱེད་ཡ་དང་དེ་ཚོ་ལོ་རྒྱུས་ཐོག་ནས་ཡོངས་གྲགས་རེད། རྒྱ་ནག་གི་རིག་གནས་རེད། མི་མང་གི་སེམས་ཁམས་ནང་ལ་དེ་ཡོད་རེད། ཁོ་ཚོ་མི་སྒེར་བ་གི་རང་དབང་ཟེར་ན་མི་སྒེར་བ་གི་ཐོབ་ཐང་ཟེར་ཡ་གི་འདུ་ཤེས་དེ་ཧ་ཅང་སྐྱོ་བོ་རེད། ཕ་ལ་མེད་པ་འདྲ་བོ་རེད། མི་མང་ཆེ་བ་ད་མེད་པ་འདྲ་བོ་རེད། ད་ལྟོ་ཞིག་བྱུང་སོང་། ཁ་ལག་ཞིག་བྱུང་། ལས་ཀ་བརྟན་པོ་ཞིག་བྱུང་ན་ད་རྒྱ་ནག་མང་ཆེ་བ་དེ་འདྲ་འགྲིག་གི་འདུག་ཨ་ནི་གོང་རིམ་ནས་ད་དྲང་པོ་མ་བྱས་པ་ད་ག་རེ་བྱས་ན་མ་བྱས་ན་དེའི་ལོ་རྒྱུས་ཀྱི་རྒྱ་ནག་རིག་གནས་ཀྱི་བྱེད་སྟངས་དེ་འདྲ་ཞིག་ཡོད་ཙང་ཞི་ཅིན་ཕིང་དེ་འདྲ་ཞིག་ད་དེ་འདྲ་ཞིག་སྐད་མཚན་ལ་སླེབས་ན་སླེབས་ཐུབ་པ་གི་རིག་གནས་ཀྱི་རྒྱབ་ལྗོངས་དེ་ཡོད་རེད། གཉིས་ནས་ན་ཁོ་རང་གི་གཤིས་ཀ་ཐོག་ནས་ ཁོ་པའི་དང་པོ་འགོ་འཛུགས་དུས་ནས་བཟུང་སྟེ་ཨ་ནི་ཁོ་རང་གི་དེ་འདུག་བ། ད་དམར་པོ་གི་དེ་རྒྱ་མི་གི་དེ་大江山ཟེར་གི། 江山ཟེར་དུས་ཙམ་པ་ཁོ་ཚོ་རྒྱལ་ཁབ་ཀྱི་འདུ་ཤེས་དེ་ཡོད་མ་རེད། ཁོ་ཚོ་ས་དང་ཨ་ནི་དབང་ཐང་དང་མངའ་ཐང་ཨ་ནི་དེ་གསུམ་རྒྱ་ནག་གི་རིག་གནས་ནང་དེ་རེད། ཞི་ཅིན་ཕིང་གི་དེ་ཁེལ་འདུག་བ། སྔ་མ་ད་ལྟ་དུས་རབས་21པ་རེད། ད་ཁོ་རང་ཚོ་གི་大江山ལ་大江山ཟེར་ཨ་ནི་ད་མངའ་ཐང་འཛིན་སྐྱོང་ལ་མངའ་ཐང་འཛིན་སྐྱོང་ཟེར་གོ་ན་མ་གཏོགས་ཅིག་ང་ཚོ་གི་nation state ཟེར་ཡ་ད་དབྱིན་ཇི་ནང་ལ་ཨ་ནི་བོད་སྐད་ནང་ལ་ད་མི་རིགས་ད་སྤྱི་མཐུན་རྒྱལ་ཁབ། སྤྱི་མཐུན་རྒྱལ་ཁབ་ཀྱི་སྤྱི་མཐུན་གྱི་དེ་འདྲའི་ཞིག་གི་སྒྲིག་ཁྲིམས་དང་རྩ་ཁྲིམས་དང་སྒྲིག་གཞི་དང་སྒྲིག་ལམ་དང་དེ་འདྲའི་གི་ཅིག་གི་ཐོག་ནས་རྒྱལ་ཁབ་སྐྱོང་ཡག་གི་འདུ་ཤེས་དེ་ཁ་ནང་ཡོད་རེད། ཡིག་ཆ་ནང་གསལ་བོ་ཞེ་པོ་ཡོད་རེད། དཔེ་མི་སྙིང་རྗེ་པོ་ཡོད་རེད། ཨ་མི་རི་ཀ་ནས་ཡར་བསྡུས་པ་ཡིན་ན་ཕལ་ཆེར་ཁོ་ཚོ་དེ་ཚེ་སྐབས་རེ་ཁོ་ཚོ་དེ་ཡག་རུ་སོ་ར་ཡོད་རེད། ཡིན་ན་འཛིན་སྐྱོང་གི་སྟེང་སླེབས་ཡོང་དུས་ཙམ་པ་ནི་ཁོ་དེ་ཏག་ཏག་བསྡད་ཀྱི་ཡོད་མ། བསྡད་པའི་རྒྱུ་མཚན་གང་ཡིན་ཟེར་ན་ཨ་ནི་རྒྱ་ནག་གི་དེ་རིང་དུ་ཞི་ཅིན་ཕིང་ཁོ་རང་གི་གཤིས་ཀ་དང་རིག་གནས་གཉིས་ཀ་མཐུན་པོ་ཡོད་རེད། ཁོ་ཡིན་གཅིག་མིན་གཅིག་江山ཟེར་ཡ་མངའ་ཐང་ཟེར་ཡ་དང་ཨ་ནི་དབང་ཐང་ཟེར་ཡ་དང་རྒྱ་ནག་མི་རིགས་དེ་འཛམ་གླིང་གི་སྒང་ལ་མི་རིགས་ཚང་མའི་མགོ་ནས་བསྡད་ཀྱི་ཡིན་ཟེར་གི་དེ་ཞི་ཅིན་ཕིང་ཕུགས་ལ་ཞེ་པོ་གསལ་བོ་ཡོད་པ་ད་ང་ཚོ་ཕྱི་མིག་བལྟས་ན་ཧ་གོ་རེད། ཁོ་རང་ར་ལ་རིམ་པ་སྐད་ཆ་མང་པོ་མང་པོ་བཤད་རེད། རྒྱ་ནག་མི་མང་གི་ཅིག་རྨི་ལམ་ཟེར། རྒྱ་ནག་གི་རྨི་ལམ་ཟེར་དེ་རྒྱ་ནག་གི་རྨི་ལམ་ག་རེ། རྒྱ་རིགས་ཀྱི་རྨི་ལམ་རེད། འོ་དེ་གཅིག་བྱས་ནས་ད་རྒྱལ་སྤྱིའི་ཁོར་ཡུག་གི་ཐོག་ནས་ཡང་བལྟས་པ་ཡིན་ན་དེ་འདྲ་ཞིག་བྱུང་ཡག་གི་གོ་སྐབས་ཤིག་ཞི་ཅིན་ཕིང་རག་གི་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན་རྒྱ་ནག་ལ་ད་ལྟ་ནད་དུག་དེ་རྒྱ་ནག་ནད་དུག་དེ་འཛམ་བུ་གླིང་ལ་ཁྱབ་ཚར་བའི་རྗེས་ལ་ཨ་ནི་རྒྱ་ནག་སྤྱིར་བཏང་འཛམ་གླིང་ཡོངས་ལ་དཔལ་འབྱོར་གྱི་གྱོང་གུན་རག་པ་མ་ཟད་རྒྱ་ནག་ལ་དམིགས་བསལ་གྱི་དེ་རག་གི་ཡོད་རེད། ད་རག་པ་ཡིན་ན་རྒྱ་ནག་དེ་ད་བར་དུ་གུང་ཁྲན་ཏང་གང་ལྟར་མའོ་ཙེ་ཏུང་ཤི་ཚར་བའི་རྗེས་ལ་རྒྱ་ནག་འདི་གཅིག་ཁོ་རང་འདི་དམར་པོ་གི་གཞུང་གི་སྲིད་བཟུང་སྲིད་དབང་འདི་འཛིན་ཐུབ་པ་དེ་གང་གི་ཐོག་བརྟེན་ཡོད་ཟེར་ན་རིགས་པའི་གཞུང་ལུགས་དང་ལྟ་བ་དང་ཁོ་ཚོ་ཀུན་སྤྱོད་ཀྱི་ཐོག་ནས་བྱས་ཡོད་མ་རེད། ད་ད་རེས་ག་རེ་བྱས་ད་བར་དུ་འཛིན་སྐྱོང་བྱེད་ཐུབ་ཟེར་ན་ད་དཔལ་འབྱོར་ཡར་རྒྱས་བཏང་ཐུབ་པ་དང་མི་མང་གི་དཔལ་འབྱོར་གྱི་དེ་འདོད་བློ་ཁེངས་པ་འཚོ་བ་ཡར་རྒྱས་ཕྱིན་པ་དེའི་ཐོག་ནས་ཁོ་ཚོ་རྒྱབ་སྐྱོར་རག་གི་འདུག་བ། ད་ནད་དུག་གི་རྐྱེན་བྱས་ནི་ཁོ་རང་ཚོ་དཔལ་འབྱོར་དེ་ཉམས་ཆག་འགྲོ་བཟོ་གྲྭ་མང་པོ་དེ་སྒོ་བརྒྱབ། དེ་ཡིན་དུས་ཙམ་པ་ཞི་ཅིན་ཕིང་ལ་ད་ནང་ལོགས་ནས་གནོན་ཤུགས་ཞེ་པོ་ཞིག་སྤྲད་ཡོང་གི་ཡོད་རེད། ད་ག་རེ་བྱས་ཟེར་ན་ནི་དཔལ་འབྱོར་ཉམས་ཆག་ཕྱིན་པ་ཡིན་ན་རྒྱ་ནག་དམར་པོ་འཐོར་འགྲོ་གི། དེ་ད་མི་གཅིག་གི་སྲིད་དབང་སྤྱིར་བཏང་སྲིད་དབང་སྒེར་གཅོད་རེད། དེའི་ནང་ནས་སྲིད་དབང་སྒེར་གཅོད་ཤུགས་ཆེ་བ་ཞིག་མ་བཏང་ན་ཨ་ནི་རྒྱ་ནག་གུང་ཁྲན་ཁོ་རང་འཐོར་འགྲོ་ཡ་ཁོ་རང་གི་མངའ་ཐང་དེ་འཐོར་འགྲོ་ཡ་གི་ཉེན་ཁ་དེ་ཞི་ཅིན་ཕིང་གིས་མཐོང་གི་ཡོད་རེད། ཁོང་རྒྱབ་སྐྱོར་བྱེད་མཁན་མི་ཚང་མ་མཐོང་གི་ཡོད་རེད། ཨ་ནི་ཐོ་ཡོན་ཤེས་ཡོན་ཅན་ནང་ནས་དེ་མཐོང་གི་ཡོད་རེད། དེ་མ་ཟད་མི་མང་དཀྱུས་མ་ཞིག་ཡིན་པ་ཡིན་ན་དེ་འཐོར་འགྲོ་གི་རེད་ཟེར་ཡ་གི་དེ་ཁོ་རྒྱབ་སྐྱོར་ཐོབ་དགོས་ཡ་དང་ཞི་ཅིན་ཕིང་དེ་འདྲ་ཡོང་དགོས་གི་རྒྱ་ཅན་གཅིག་གི་གཅིག་རྒྱུ་རྐྱེན་གཅིག་དེ་རེད། གཞན་ངས་སྣོན་པ་ཞིག་ཞུ་ཡ་དེ་ལ་འདུག་སེ་རེད། ཞི་ཅིན་ཕིང་གིས་དེ་འདྲ་ཞིག་བྱེད་ཐུབ་པ་དང་ད་ལྟ་དབང་ཆ་འདི་ཞིག་རག་པ་ཅིག་ཁོ་དམིགས་ཡུལ་དེ་ལོ་5གི་སྒང་ལ་ཁོ་རང་དང་པོ་ད་དབང་ཆ་དེ་ཧུའུ་ཅིན་ཐའོ་བེ་ལ་ཁྲེ་ཞི་ཅིན་ཕིང་མགོ་ལ་འོག་ལ་མགོ་སྒུར་སྒུར་བྱེད་ཁ་བྱས། ཨ་ནི་ཁོ་དབང་ཆ་དེ་བརྟན་པོ་འདྲ་དེ་ཆགས་པ་རེད། གཉིས་པའི་སྐབས་ལ་ཁོ་ཀྲུའུ་ཡུང་ཁང་ལ་སོགས་པ་ཨ་ནི་འདི་པོ་ཤི་ལ་སོགས་པ་ཚང་མ་ཕར་ཕུད་དགོས་ཕུད། ཨ་ནི་གང་ལྟར་ཁོ་རང་གི་ལ་འགྲན་བསྡུར་ཡོད་བསྡད་པ། ཁོ་རང་གི་དབང་ཆ་ལ་འགྲན་བསྡུར་ཡོད་བསམ་ཚུལ་དེ་ཙམ་མ་མཐུན་པ་ཡོད་པ་དེ་གང་ག་ཁོ་ཚ་ལོ་རིམ་པ་གཉིས་པ་ལོ་5དེ་རྩ་མེད་བཏང་ཚར། ད་རིམ་པ་གསུམ་པ་དེ་ལ་ད་ཁོ་རང་གི་མི་གི་གཤིས་ཀ་དེ་རྒྱལ་པོ་གོང་མ་རྒྱལ་པོ་གི་གཤིས་ཀ་དེ་ཡོད་ཙང་ཁོ་ག་རེ་བྱེད་ཀྱི་ཡིན་ཟེར་ན་ཁོ་ཐའེ་ཝན་ལེན་གྱི་ཡིན་ཟེར་གོ་རེད། ཐའེ་ཝན་ལེན་ཡ་དེ་ཡིན་གཅིག་མིན་གཅིག་སྲིད་དབང་སྒེར་གཅོད་དང་ཤུགས་ཆེན་པོ་ཞིག་ཁོ་རང་དབང་ཆ་ཆ་ཚང་མེད་ན་ཨ་ནི་ཁོ་ལེན་ཐུབ་ཀྱི་ཡོད་མ་རེད། ད་དེ་ལེན་ཡ་གི་རྟགས་མཚན་དེ་ག་རེ་ཟེར་ན་སྔ་མ་མེད་བསྡད་པ་ཞིག་དེ་ད་རེས་ཀྱི་རྒྱུན་ལས་འདི་ནང་ལ་དམག་དཔོན་གཉིས། གཅིག་ཀྲང་ཡུའུ་ཤ་ཟེར་ཡོད། ཀྲང་ཡུའུ་ཤ་དེ་97གི་ལོ་ཝེད་ནམ་ལ་ཁོང་ཚོ་གི་བཙན་འཛུལ་བྱས་དམག་བྱས་པའི་སྐབས་ལ་ད་རྒྱ་ནག་གི་དམག་སྤྱི་ཡོངས་ཀྱི་ནང་ནས་དེའི་སྐབས་དངོས་སུ་དམག་འཁྲུག་ནང་ཞུགས་བྱས། ཨ་ནི་གཅིག་དམག་འཐབ་ཀ་ད་འཐབ་འཛིང་ཟེར་ན་འདྲ་འཐབ་འཁྲུག་བྱས་བྱས་ནས་རྒྱལ་ཁ་ཡག་པོ་ཐོབ་བསྡད་པ་དང་མིང་ཡག་པོ་ཡོད་བསྡད་པ་དེ་ཀྲང་ཡུའུ་ཤ་རེད་འདུག་བ། ཁོ་དེ་བདམས་བཞག་དངོས་གནས་ཁོ་ལོ་72རེད། རྒྱ་ནག་གི་སྲིད་ཇུས་ཀྱི་འགྲོ་ལུགས་བྱས་པ་ནི་ཁོ་ཕུད་དགོས་རེད། ཡིན་ན་ཁོ་དེ་ཁོ་བཞག་བཞག་ཡོད་རེད། གཞན་ཧོ་པེ་ཏུང་ཟེར་ཞིག་ཡོད། ཧོ་པེ་ཏུང་དེ་ཡང་འདི་དམག་སྤྱི་ཆེན་པོ་ཟིག་རེད། ད་དེ་གཉིས་ཀ་བདམས་བྱས་ཏེ་ཐའེ་ཝན་མ་འོངས་པའི་གི་ལོ་5གི་ནང་ལ་ཁོ་ཐའེ་ཝན་ལེན་རྒྱུ་གི་དེའི་དམིགས་ཡུལ་གྲ་སྒྲིག་ཡོད་རེད་ད། རེད། ད་རྒྱ་ནག་གི་ཉམས་ཞིབ་བྱེད་མཁན་གཅིག་བོད་དང་ཧོང་ཀོང་ཐའེ་ཝན་གྱི་གནས་སྟངས་ཁྱོན་ཡོངས་ཤེས་མཁན་མང་པོ་ཅིག་གིས་ཅིག་སྤྱི་བསྡོམས་ཅིག་ཆི་ཟིག་ཡོད་རེད་ཟེར་ན། ཁ་རྩང་གི་བོད་དེ་དེ་རིང་གི་ཧོང་ཀོང་རེད། དེ་རིང་གི་ཧོང་ཀོང་དེ་སང་ཉིན་གི་ཐའེ་ཝན་རེད་ཟེར་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ད་ཅི་དེ་གང་ལ། ཁ་རྩང་གི་བོད་ཟེར་དེ་རྒྱ་ནག་གིས་བཙན་བཟུང་བྱས་ཚར་རེད། དེ་རིང་གི་ཧོང་ཀོང་ཟེར་ད་ལྟ་ཕལ་ཆེར་བཙན་བཟུང་བྱས་ཚར་རེད། ད་སང་ཉིན་གི་ཐའེ་ཝན་དེ་ཨ་ནི་བོད་དང་ཧོང་ཀོང་ནང་བཞིན་ཆགས་ཀྱི་རེད་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་ཁྱེད་རང་གིས་བྱས་ཡ་ཡིན་ན་ཞི་ཅིན་ཕིང་གིས་ཐའེ་ཝན་དེ་ལ་ཕར་ད་བཙན་འཛིན་ཟེར་ན་རེད། འཐབ་རྒོལ་བྱེད་ཀྱི་རེད་དེ་བསམ་གྱི་ཡོད་ན། དེ་ན་ཁོ་ལ་རྒྱལ་སྤྱིའི་དཀའ་ངལ་མང་པོ་ཞིག་འཕྲད་ཀྱི་མ་རེད་པས། དེ་ད་ཁོ་གང་ལྟར་ཉུང་མཐའ་ནས་ཁོ་རང་དབང་ཆ་འཛིན་ཡག་གི་ཆེད་དུ་དེ་ཡང་ཁོ་རང་གི་དེ་ཡིན་གཅིག་མིན་གཅིག་དགོས་ཡག་གི་ཐའེ་ཝན་ལེན་གྱི་ཡིན་ཟེར་ཡ་དེ་ཡིན་གཅིག་ཁོ་བཤད་དགོས་དེ་ཁོ་རང་ཕན་ཐོགས་ཡོད་རེད། ཞི་ཅིན་ཕིང་ཁོ་རང་ཕན་གྱི་ཡོད་རེད། ཁོ་རང་དབང་ཆ་འཛིན་ཡ་ཕན་གྱི་ཡོད། རྒྱུ་མཚན་གང་ཟེར་ན་ཐའེ་ཝན་མི་ལེན་ཟེར་ཡ་རྒྱ་ནག་ནང་ནས་ད་ང་ཚོ་བོད་པའི་སྤྱི་ཚོགས་ནང་རེད་ནི་ཁོ་ང་ཚོ་ཡང་ཆབ་སྲིད་ཀྱི་ཅིག་འགྲིག་མ་འགྲིག་གི་ལངས་ཕྱོགས་ཤིག་ཡོད་རེད་བ། ཞི་ཅིན་ཕིང་མ་དགའ་ན་ཞི་ཅིན་ཕིང་གིས་ཐའེ་ཝན་ལེན་གི་ཟེར་དེ་དགའ་དགོས་ཡག་གི་རྣམ་འགྱུར་ཉུང་མཐའ་བསྟན་དགོས་རེད་དེ། ང་ཚོ་ནང་ནས་ད་ཆོས་ལུགས་ཡིན་ན་ག་རེ་ཡིན་ན་གྲུབ་མཐའ་ཡིན་ན་ག་ཡིན་ན་ཅིག་ག་ཅིག་གོ་ཆབ་སྲིད་ཀྱི་དགོས་མཁོ་གི་ང་ཚོ་ད་ཁས་ལེན་ཁ་ཅིག་ཡོད་རེད་བ། དེ་ནང་བཞིན་གྱི་རྒྱ་ནག་ནང་ནས་ཞི་ཅིན་ཕིང་གིས་ཐའེ་ཝན་ལེན་གི་ཡིན། ཀྲུང་ཧྭ་མི་དམངས་གཅིག་གྱུར་བྱེད་ཀྱི་ཡིན། རྒྱ་རིགས་དེ་ལོ་རྒྱུས་ཐོག་ནས་ནི་སྔ་མ་གི་ཐང་རྒྱལ་རབས་ནང་བཞིན་ཧན་རྒྱལ་རབས་ནང་བཞིན་དེ་འདྲ་ཆེན་པོ་བཟོ་གི་ས་དེ་བཟོ་མི་ཆོག་ཟེར་ཡ་དེ་བཟོ་ན་ཡག་པོ་མེད་ཟེར་སུ་གཅིག་གིས་ལབ་ཆོག་གི་མ་རེད། ལབ་ཐུབ་གི་མ་རེད། རྒྱ་རིགས་ཁོ་རང་ནང་ནས་ཟ། བྱས་ཙང་ད་ཞི་ཅིན་ཕིང་གིས་དེ་འདྲ་བྱས་པ་ཡིན་ན། ཐའེ་ཝན་ལེན་མ་ཐུབ་རུང་ཁོ་རང་དབང་ཆ་མ་འོངས་པའི་ལོ་ལྔ་ཏན་ཏན་100%་བརྟན་པོ་ཅིག་འགྲོ་ཐུབ་ཀྱི་རེད། གང་ཟེར་ཁོ་མིང་ཡག་པོ་ཞིག་ཡོད་རེད་བ། རྒྱུ་མཚན་ཡག་པོ་ཞིག་འདུག་བ། རྒྱ་རིགས་ནང་ནས་ད་འདི་ཐའེ་ཝན་ལེན་གི་ཡིན་གཅིག་གྱུར་བྱེད་ངེས་ཟེར་གི་འདི་ཆབ་སྲིད་ཀྱི་ཐོག་ནས་ཁོ་རང་ཚོ་གི་མི་རིགས་ཀྱི་གཞིས་ཁོངས་དང་མི་རིགས་ཀྱི་ལ་རྒྱ་དང་། ར་འཕྲོད་ཀྱི་ཡོད་ཙང་ཨ་ནི་ཁོ་རང་སྒེར་ལ་ཁེ་བཟང་དེ་རག་ལས་ཡོད་རེད། ད་རྒྱ་ནག་མི་མང་དེ་ཁོ་བཙན་པོ་དབང་ཡོད་བྱས་ནས་དམག་རྒྱག་མ་རྒྱག་ཟེར་དེ་རྒྱག་ཐུབ་མ་ཐུབ། རྒྱག་པ་ཡིན་ན་རྒྱལ་ཁ་ཐོབ་མ་ཐོབ་དེ་རྒྱག་པའི་ཤུགས་རྐྱེན་དེ་ཐད་ནས་ཞི་ཅིན་ཕིང་ལ་ག་ཚོད་བྱུང་གི་ཡོད་མེད་དེ་ཨ་མེ་རི་ཀ་དང་ཡུ་རོབ། ཇ་པན། རྒྱ་ནག་རྒྱ་གར། ཨོ་སི་ཁྲེ་ལི་ཡ། འོ་ད་དེ་ཚོ་གི་ཁོར་ཡུག་རྒྱལ་ཁབ་དེ་ཚོ་གི་ད་ཆོད་སེམས་དང་ཨ་ནི་སྙིང་སྟོབས་ལ་རག་ལས་ཡོད་རེད་ད། རེད། ད་རྩ་བའི་ཆ་ནས་ཞི་ཅིན་ཕིང་ལ་ཅིག་རྒྱ་ནག་ནང་ལོགས་ནས་མ་དགའ་བ་ཟེར་ན་རེད། འགོ་ཁྲིད་ནང་ལོགས་ནས་ར་ཅིག་ལྟ་བ་མ་མཐུན་པ་དེ་འདྲའི་མང་ང་ཅིག་ཡོང་གི་ཡོད་རེད། ད་དེ་ནང་གི་ཡང་གཞན་པ་ཅིག་ལ་ད་གྲངས་ཉུང་མི་རིགས་ཟེར་དགོས་རེད་བས། བོད་ཐད་ནས་ཅིག་ཤར་ཏུར་ཀི་སི་ཐན་དང་སོག་པོ་དེ་འདྲའི་གི་རང་བཞིན་གི་སོ་སོ་གི་མི་རིགས་ཀྱི་རིག་གཞུང་དང་ངོ་བོ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་ཅིག་ལས་ཀ་བྱེད་དུས་སྒང་ལ་རེད། ཞི་ཅིན་ཕིང་གི་ད་དེ་མ་འགྲིག་ག་འདྲ་བོ་ཟེར་ན་རེད། ཅིག་མི་རིགས་གཞན་པ་དེ་རྒྱ་མི་རིགས་ཀྱི་ནང་ལ་བྲིས་ཡ་གི་ད་སྲིད་ཇུས་ཅིག་ད་ལྟ་བར་དུ་སྤེལ་བཞག་ག་རེད་བ། ཨ་ནི་ད་མ་འོངས་པ་ན་ཁོ་རང་གི་སྲིད་ཇུས་དེ་ག་འདྲ་ཞིག་ཆགས་ཀྱི་རེད། ཅིག་ལམ་ལྷོང་ཡོང་གི་རེད་བས། ག་འདྲ་ཡིན་བསམ་གི་འདུག་ཁྱེད་རང་། ཁོ་རྒྱ་མི་རིགས་ཀྱི་རྒྱ་རིགས་ཀྱི་རྒྱལ་ཞེན་དེ་བེད་སྤྱོད་བཏང་ཐུབ་པ་ཡིན་ན་ཨ་ནི་རྒྱལ་ཁ་ཐོབ་ཀྱི་རེད། དེ་ཐོབ་ཀྱི་རེད། དེ་ངས་ཡང་དག་པ་རེད་ཟེར་གྱི་ཡོད་མ་རེད། ད་འགྲིག་གི་འདུག་ཟེར་གྱི་ཡོད་མ་རེད། དཔེར་ན་སྔ་མ་ཧི་ཐེ་ལེ་འདྲ་བོ་རེད། ཧི་ཐེ་ལེ་ཁོ་རང་ལས་ཀ་བྱེད་པ་གཅིག་ཡང་འགྲིག་གི་ཡོད་མ་རེད། འགྲོ་བ་མི་ཡོངས་ལ་བསམ་བློ་བཏང་ན་འདྲ། མཐའ་དོན་དེ་འཇར་མ་ནི་གི་མི་རིགས་ལ་བསམ་བློ་བཏང་ན། རྒྱལ་ཁབ་བསམ་བློ་བཏང་ན་རྦད་དེ་ད་ཁོ་རང་ཚོ་བྱུང་ན་ཨ་ནི་སྡུག་སྦྱོང་སྐམ་པོ་ཞེ་པོ་ཞིག་ཁོ་ཟས་བཅུག་པ་རེད་བ། མི་མང་ལ་རྒྱལ་ཁབ་ལ། ཨ་ནི་ད་ཡིན་ན་ཡང་སྐབས་དེ་ལ་ཅིག་ག་སོ་རེད། ཧ་རི་ཧུ་རི་བྱས་ནས་གང་ག་ལ་མཉམ་རུབ་བྱས་བྱས་ཨ་ནི་ཅིག་ཤུགས་ར་རྒྱབ་བྱས་ནས་འདི་ལས་ཀ་མཉམ་དུ་བྱེད་ཡ་དེའི་ཐོག་ནས་ག་རེ་བྱས་ཡོད་རེད་ཟེར་ན། ང་ཚོ་བོད་གཙོས་པའི་ཨ་ནི་ད་ཁོ་རྒྱ་ནག་གི་བཙན་གནོན་གྱི་འོག་ལ་བསྡད་བསྡད་པའི་མི་རིགས་གཞན་དང་གཞན་ལ་ཆ་བཞག་པ་ཡིན་ན་དེ་ཁོ་རྒྱལ་ཁ་ད་ལྟ་བར་དུ་རྒྱལ་ཁ་ཐོབ་སོང་བ་རེད། ཁོ་ཚོ་རྒྱ་རིགས་ལ་ཆ་བཞག་ན། རྒྱལ་ཁ་ཐོབ་པ་དེ་སྒང་ལ་རྒྱལ་ཁ་ཤུགས་ཆེན་པོ་ཐོབ་གི་རེད། ད་ལྟ་རྒྱུ་མཚན་གང་ཡིན་ཟེར་ན་ཁོ་རྒྱ་རིགས་ཀྱི་རྒྱ་ཆེན་པོ་རྒྱ་མི་རིགས་ཀྱི་རྒྱ་ཆེན་པོ་གི་ལྟ་བ་དེ་བེད་སྤྱོད་གཏོང་གི་འདུག་ཨ། ཨ་ནི་དེ་ཁོ་རང་ལ་རྒྱབ་སྐྱོར་བྱེད་ཡག་གི་ནི་རྒྱ་རིགས་ད་ཁ་ནས་བསམ་པའི་ནང་ནས་ཕལ་ཆེར་ཁ་ཞེ་གཉིས་མེད་བྱས་ནས་ཤེས་ཡོན་ཅན་ནི་ཆབ་སྲིད་པ་ནི་བརྒྱ་ཆ་གི་50་ཡན་ཆད་བརྒྱ་ཆ་100་ཐམ་པ་རྒྱབ་སྐྱོར་ཡོད་རེད། ད་མགོ་ཚོས་ལ་མ་ཚོས་ལ་དེ་འདྲའི་ཞིག་གི་མི་མང་ནང་ནས་བརྒྱ་ཆ་30་ཙམ་ཅིག་རྒྱབ་སྐྱོར་ཡོད་རེད། ད་རིགས་གཅིག་གི་ད་བརྒྱ་ཆ་20་ཐམ་ཅིག་ད་བ་ད་ཡིན་ན་ཡིན་མིན་ན་མིན་ང་འབྲེལ་བ་མེད་ཟེར་དེ་འདྲ་ཞིག་ཡོད་རེད་བ། དེའི་ཐོག་ནས་བལྟས་པ་ཡིན་ན་ང་འདྲ་བ་ཡིན་ན་བོད་ལ་ཡིན་ན་ད་བར་དུ་ཨ་ནི་ཁྱོད་བསམ་བློ་ཞིག་བཏང་ད་ཨ་ནི་འདས་པའི་ལོ་63་ད་ཕར་བཞག་ཞུ། ད་ང་ཚོ་འདས་པའི་ལོ་ཞི་ཅིན་ཕིང་ཡོང་བའི་ལོ་15་འདིའི་ནང་ལ་བལྟས་པ་ཡིན་ན་སྲིད་ཇུས་དམ་དྲག་ཨ་ནི་སློབ་གྲྭ་གི་སྐད་ཡིག་གཅིག་པུ་ལ། ད་ང་ཚོ་བུ་གསོ་ཁང་ཟེར་དགོས་རེད་པས། བྱིས་པ་ལྟ་གསོ་ཁང་དེ་ནས་བཟུང་སྟེ་ཡན་ཆད་ནས་བཟུང་སྟེ་ཨ་ནི་རྒྱ་ནག་དམར་པོ་གི་ལྟ་བ་དང་སྐད་ཡིག་ལ་སོགས་པ་དེ་འདྲའི་བསླབ་ཡག་གི་འགོ་བཙུགས་ཡོང་དུས་ཙམ་པ་ད་གཞི་རྟེན་འདྲ་མོ་ལོ་15་ལ་བཙུགས་ཚར་རེད་བ། ལོ་10་ཐམ་པ་བཙུགས་ཚར་བ། ད་ད་ལྟ་མུ་མཐུད་དེ་དེ་ཕྱིན་པ་ཡིན་ན་ནི་བོད་ཀྱི་སྐད་ཡིག་དང་ཨ་ནི་མི་རིགས་ལ་གྱོང་ཁ་རག་པ་མ་ཟད་བོད་ཀྱི་ནང་ཆོས་དེ་ལས་ཀྱང་དཀའ་ངལ་ཆེན་པོ་འཕྲད་ཡོང་གི་རེད། རྒྱུ་མཚན་གང་ཟེར་ན། ད་དེ་ཅི་ནས་ཅིག་ཞུ་དགོས་ཤེ་ན་ང་ཚོ་གི་བོད་བརྒྱུད་ནང་བསྟན་བོད་བརྒྱུད་ནང་བསྟན་ཟེར་གི་འདུག་བ། ད་ང་ཚོ་རང་དབང་ལུང་པ་ནས་ཡོད་མི་གི་བོད་བརྒྱུད་ནང་བསྟན་ཟེར་དེ་འགྲིག་གི་ཡོད་མ་རེད། ཆབ་སྲིད་སྒང་ལ་རྦད་དེ་རྒྱ་ནག་རང་གིས་བཟོས་བཞག་པའི་ཚིག་ཞིག་རེད། ང་ཚོ་ག་ཚོད་བོད་པའི་ནང་ཆོས་བོད་ཀྱི་ནང་ཆོས་བོད་ཀྱི་ནང་ཆོས་དེ་ལ་ཡང་དཀའ་ངལ་ཆེན་པོ་འཕྲད་གི། རྒྱུ་མཚན་ག་ཚོད་རྒྱ་ནག་ཞི་ཅིན་ཕིང་གིས་ཟེར་གི་འདུག་བ། ཡེ་ཤུ་ཆོས་ལུགས་དེ་ཀྲུང་གོའི་ཁྱད་ཆོས་ཅན་གྱི་ཆོས་ལུགས་ལ་བསྒྱུར་གི་ཡིན། ད་ག་ནང་བཞིན་གྱི་བོད་ཀྱི་ནང་ཆོས་དེ་རྒྱ་ནག་གི་ཁྱད་ཆོས་དང་ལྡན་པའི་ནང་ཆོས་སུ་བསྒྱུར་གི་ཡིན་ཟེར་དུས་ད་དེ་ག་རེ་ཟེར་དགོས་རེད་དེ། དེ་ཁོ་ད་ཁོ་ཚོ་དཔལ་འབྱོར་གྱི་སྟོབས་ཤུགས་ནི་ཡོད། ཨ་ནི་ཁོ་རང་ཚོ་ན་རྒྱ་རིགས་ཀྱི་ནང་ནས་ཕལ་མོ་ཆེ་གི་ཁོ་ཚོ་རྒྱ་ཞེན་པ་རྒྱ་ཆེན་པོ་གི་འདི་རྒྱ་ཆེན་པོ་གི་ལྟ་བ་འཁྱེར་མཁན་གྱི་རྒྱབ་སྐྱོར་ནི་ཡོད། དཔལ་འབྱོར་ནི་ཡོད། དེ་སྒང་ལ་ནི་སྲིད་གཞུང་དང་དེ་ཚོ་གང་གི་ད་ལྟ་བོད་ནང་ནས་ད་ལྟ་མགོ་ཚོས་ལ་མ་ཚོས་ལ་གི་ཁོ་ཚོ་དེ་དགག་ཁ་བྱེད་ཡ་དེ་འདྲ་ཡོད་རེད་བ། དེ་བྱས་དུས་ངས་ཉེན་ཁ་ཆེན་པོ་ཞིག་མཐོང་གི་ཡོད་རེད། དེ་ལ་ཅིག་རྒྱལ་སྤྱིའི་གི་སྤྱི་ཚོགས་ཀྱི་ནང་ན་ག་དུས་ཡིན་ན་སྐྱོན་བརྗོད་ཅིག་བྱེད་ཀྱི་ཡོད་རེད། སྲིད་གཞུང་ཡིན་ན་རེད། འགྲོ་བ་མིའི་ཐོབ་ཐང་ཚོགས་པ་དེ་ཚོ་གི་ཨ་ནི་ཅིག་རྒྱལ་སྤྱིའི་སྒང་ནས་ད་ཅིག་བོད་ནང་གི་གནས་སྟངས་ཡར་རྒྱས་འགྲོ་ཡ་ལ་ལས་ཀ་ག་རེ་བྱེད་ཐུབ་ཀྱི་རེད། ག་རེ་བྱེད་དགོས་ཀྱི་ཡོད་རེད། དེ་ནི་ད་རང་རེད། དཔའ་བོ་དང་བློ་ཁོག་དེ་དགོས་ཀྱི་རེད། རྒྱུ་མཚན་ག་ཟེར་ན་ཡུ་ཁུ་རེན་ལ་ཆ་བཞག་ན། ཡུ་ཁུ་རེན་ད་རེས་དང་པོ་དང་པོ་འདི་སྤྱི་ཟླ་2་པའི་24་ཉི་མ་དེ་ར་ཤི་ཡན་གྱི་དམག་རྒྱག་འགོ་འཛུགས་ཡོང་དུས་ཙམ་པ། འཇར་མན་ལ་དཔེ་ཆ་བཞག་ན་ཁོང་ཚོ་གི་རྒྱབ་སྐྱོར་བྱེད་ལ་མ་བྱེད་ལ་ཨ་མི་རི་ཀ་གི་དེ་དེ་རྒྱབ་སྐྱོར་བྱེད་ཀྱི་མེད་མདོག་མདོག་ཡིན། ད་ཁ་འདོན་བྱས་ནས་ཚོགས་ཐེངས་དང་པོ་ནང་མ་གཏོགས་དངོས་སུ་རྒྱབ་སྐྱོར་བྱེད་ཁས་ལེན་བྱེད་ཀྱི་ཡོད་མ་རེད། འཇར་མན་གི་ཨ་ནི་ད་དམག་རྒྱག་ནས་འགོ་བཙུགས་ནས་ཟླ་བ་གཅིག་གི་རྗེས་ལ་ད་ལྟ་ག་རེ་ཟེར་ན་ང་ཚོ་གི་མགོ་སྲུང་སྐྱོབ་བྱེད་རྒྱུ་གི་སྣོད་གི་ཞྭ་མོ་ཤོར་བ་དེ་འདྲའི་500ཐམ་པ་སྤྲད་ཀྱི་ཡིན་ཟེར་བ་རེད། ད་ར་ཤན་གི་དམག་རྒྱག་ནས་དེ་རྒྱལ་ཁབ་འཛིན་ཡ་སྐབས་ལ་འཇར་མན་གི་ནི་ལྕགས་ཞྭ་500མ་གཏོགས་སྤྲད་ཀྱི་མེད་ཟེར་བ་རེད། ད་ཡིན་ན་ཡང་ཡུ་ཁུ་རེན་གི་མི་དེ་ཚོ་གི་སེམས་ཐག་ཆོད་བྱས་དེ་ནང་ནས་ཁྱོ་ག་བུ་དེ་ཚོ། ཨ་ནི། དཔེར་ན་ཆང་ས་བརྒྱབ་པའི་ཁྱོ་ག་འདི་པཱ་ལགས་འདྲ་མོ་ཡིན་ན་ཁྱོ་ག་བརྒྱབ་ཁྱོ་ག་ཞིག་ཡིན་པ་ཡིན་ན་ཁོ་སྐྱེ་དམན་དང་ཕྲུ་གུ་དེ་ཚོ་དཔེ་ཉེན་ཁ་མེད་ས་ཞིག་ལ་ད་ཕོ་ལན་ལ་བཏང་གི་ཡིན་ན་འདྲ། ཡང་མིན་ན་ས་མཚམས་གྲོང་གསེབ་ལ་བཏང་། ཁོ་རང་ག་རེ་བྱེད་དགོས་ཟེར་ན་དམག་མི་ལ་འཛུལ་ཞུགས་བྱས། གྲོང་གསེབ་ནང་གི་མི་ཡིན་ན་མེ་མདའ་འཁྱེར་ནས་ཨ་ནི་དེ་ནི་དམག་མི་མཉམ་དུ་མེ་མདའ་རྒྱག་གི་བྱས་ནས་དེ་ནི་ད་འཛམ་གླིང་གི་ལྟ་གི་ད་ཨོ་འདི་ཚོ་རྒྱབ་སྐྱོར་ན་རྒྱལ་ཁ་ཐོབ་གི་འདུག་ཨ། འདི་ཚོ་སོ་སོ་གི་ཐོབ་ཐང་ལེན་གི་འདུག་ཨ་ཟེར། འདི་རྒྱབ་སྐྱོར་ན་རྗེས་དཔེ་པ་ཞིག་དང་བྱས་ན་རྒྱལ་ཁ་ཐོབ་བསྡད་པ་ཞིག་འདི་ཞིག་ཁོ་ཚོ་རྒྱབ་སྐྱོར་བྱས་སོང་ཨ། ད་ང་ཚོ་ད་ག་རང་བྱས་ན་འཛམ་གླིང་གི་མཐོང་སྤྲད་གི་རེད། རྒྱབ་སྐྱོར་བྱེད་གི་རེད་ལ། རེད། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་གི་ད་ར་ཤི་ཡ་གི་ཡུ་ཁུ་རེན་གི་ནང་དམག་ཅིག་རྒྱག་གི་ཡོད་རེད། དེ་ཡིན་ན་ད་འཛམ་གླིང་ཁྱོན་ཡོངས་གི་པུ་ཊིན་གི་དམག་འཁྲུག་ཟེར་དེ་འདྲ་གི་མིང་ཅིག་བཏགས་འདུག་བ། ད་ཐེངས་དང་པོ་དམག་འཁྲུག་དེ་རྒྱག་དུས་གི་ང་ཡིན་ན་པུ་ཊིན་གི་ག་རེ་ཟེར་གི་ཡོད་རེད་ཟེར་ན། ཡུ་ཁུ་རེན་གི་ནང་ན་ཅིག་ས་ཁུལ་ཁ་ཤས་ཅིག་ན་ར་ཤི་ཡ་གི་སྐད་བཤད་མཁན་དང་ར་ཤི་ཡ་ལ་དེ་ཅིག་ཐག་ཉེ་བོ་མཁན་དེ་ཚོ་ལ་ད་ཡུ་ཁུ་རེན་གི་དཔེ་དེ་ཅིག་བཙན་གནོན་དང་དྲག་གནོན་མང་པོ་ཅིག་བྱས་འདུག་ཁོ་རང་ཚོ་བཅིངས་འགྲོལ་བཏང་གི་ཡོང་གི་ཡོད་ཟེར་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། ད་བོད་ནང་ལ་རྒྱ་ནག་གི་ཡར་ཡོང་དུས་སྒང་ལ་ཡིན་པ་ཡིན་ན་ར་ཡང་ད་ཕྱིའི་བཙན་རྒྱལ་རིང་ལུགས་ཀྱི་འོག་ནས་ཡང་སྐུ་དྲག་གི་རིང་ལུགས་ཀྱི་འོག་ནས་ད་བོད་ལ་བཅིངས་འགྲོལ་བཏང་གི་ཟེར་སྐད་ཆ་ཅིག་འདྲ་མཚུངས་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་དེ་ཅིག་དེ་སྒང་ལ་ཨ་ནི་དམིགས་བསལ་གྱི་ཁྱེད་རང་དེའི་རྗེས་ནས་ཡུ་ཁུ་རེན་དེ་འདྲའི་ནང་ཁྱེད་རང་ཆེད་མངགས་རོགས་པ་བྱེད་གི་དེ་འདྲའི་ར་ཕེབས་ཤག་ཨ་ནི་དེ་ངེད་གཉིས་ཀྱིས་མ་གསུངས་པའི་སྔོན་ན་ཐོག་མར་ཁྱེད་རང་གིས་ཡུ་ཁུ་རེན་གྱི་དམག་འཁྲུག་རྒྱག་ར་ཤི་ཡ་གིས་ཡུ་ཁུ་རེན་ལ་དམག་འཁྲུག་རྒྱག་ཡ་དེ་གི་ཨ་ནི་བོད་མི་དང་གཅིག་པོ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ལ་ཅིག་དྲན་ཅིག་གསོས་ནས་ཕྱི་ལོ་1940དང་50ནང་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ཡ་དེ་ད་ང་ཚོ་ད་ག་རང་བྱུང་བ་རེད་ད་ཟེར་སྐད་ཆ་དེ་འདྲ་ཅིག་མང་པོ་ཞིག་བཤད་བསྡད་ཀྱི་འདུག་བ། ཨ་ནི་ཁྱེད་རང་གིས་དེ་གཉིས་ཀ་མཚུངས་བསྡུར་འདྲ་མོ་ག་འདྲ་ཞིག་ཡོང་གི་འདུག་བསམ་གི། ཚིག་མཐའ་མ་དེ་ཡག་པོ་གོ་མ་སོང་། ག་རེ་ཟེར། ཁོ་གཉིས་གཅིག་ད་ཡུ་ཁུ་རེན་གི་ར་ཤི་ཡ་གི་ཡུ་ཁུ་རེན་ལ་བཙན་འཛུལ་བྱེད་ཡ་དང་རྒྱ་ནག་གི་བོད་ལ་བཙན་འཛུལ་བྱེད་ཡ་དེ་འདྲ་བོ་འདྲ་བོ་ག་འདྲ་འདུག་ཨོ་རེད་རེད་རེད། ད་འདྲ་བོ་དེ་ཕྱོགས་སུ་ནས་བལྟས་ན་རྒྱལ་སྤྱིའི་ཁོར་ཡུག་ཐོག་ནས་འདྲ་ས་ཅིག་ཡོད་རེད། སྔ་མ་དེ་དུས་ན་དམར་པོ་ཚོགས་པ་དང་ཨ་ནི་མ་རྩ་རིང་ལུགས་པའི་གི་ནི་ལྟ་བ་དང་དམར་པོ་གི་ལྟ་བ་གི་ནི་འཛམ་གླིང་འདི་བགོ་བཤའ་བརྒྱབ་སྟེ་རྒྱག་བཞིན་པའི་སྐབས་རེད་བ། དམར་པོ་ཕྱོགས་ལྟ་བ་འཁྱེར་མཁན་འདི་ཚོ་གིས་ན་འཛམ་གླིང་ཡོངས་དམར་པོ་རྒྱལ་ཁབ་ལ་བཟོ་གི་རེད། སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་ལ་བཟོ་གི་རེད། མ་རྩ་རིང་ལུགས་ཀྱི་ལྟ་བ་འཁྱེར་མཁན་དེ་ན་དེ་མ་རེད་ཟེར། མ་རྩ་རིང་ལུགས་ཀྱི་ནི་རྒྱལ་ཁབ་ད་མང་གཙོ་རང་འོས་བསྡུ་ལ་སོགས་པ་རང་དབང་གི་ཐོག་ནས་ཚགས་པར་ལ་སོགས་པ་རང་དབང་། ཆབ་སྲིད་ཀྱི་ཚོགས་པ་ལ་སོགས་པ་རང་དབང་དེ་འདྲ་ད་གང་ལྟར་ཨ་མི་རི་ཀ་དཔེ་མཚོན་ཨ་མི་རི་ཀ་རེད། དབྱིན་ལན་རེད། ཧྥ་རན་སི་རེད། དེ་འདྲ་བོ་གི་མ་རྩ་རིང་ལུགས་ཀྱི་རྒྱལ་ཁབ་ཀྱི་ལྟ་བ་འཛིན་མཁན་ཞིག་དང་ལེ་ནིན་གྱི་རྗེས་ལ་འགྲོ་མཁན་གྱི་སི་ཏཱ་ལིན་དང་དེ་ནས་མའོ་ཙེ་ཏུང་འདྲ་བོ། ད་ལྟ་ཤར་ཡོ་རོབ་དང་ཨ་ནི་ཐ་ན་འདི་ག་ཚད། ང་ཚོ་ཨ་ཧྥི་རི་ཀ་གི་རྒྱལ་ཁབ་མང་པོ་ཞིག་དེ་རྗེས་སོང་ང་དམར་པོ་གི་ལྟ་བ་དེ་ཡག་པོ་རེད་ཟེར་གི་བྱས་ཙང་སྐབས་དེ་གི་རྒྱལ་སྤྱིའི་ཁོར་ཡུག་དེ་ཨ་ནི་དེ་འདྲ་ཞིག་གི་རྐྱེན་བྱས་ཨ་ནི་དེ་བོད་དང་དེ་ནང་ལ་ད་སི་ཏཱ་ལིན་གི་མའོ་ཙེ་ཏུང་ལ་དངོས་གནས་བྱས་དང་པོ་རྒྱབ་སྐྱོར་མི་འདུག་ཨ། ཨ་ནི་བོད་དེ་བསད་པ་ཡིན་ན་གང་ཟེར་ན་རྒྱ་ནག་སྟོབས་ཆེན་པོ་ཆགས་ན་ར་ཤི་ཡ་ལ་དཀའ་ངལ་འཕྲད་གི་ཡོད་རེད། དེ་ཁ་ཡོད་ལག་ཡོད་གི་རྒྱབ་སྐྱོར་ཡོད་འདོད་པ་ཡོད་མ་རེད། འོན་ཀྱང་མའོ་ཙེ་ཏུང་ཆེད་མངགས་གི་མེ་འཁོར་བསྡད་བྱས། ད་མའོ་ཙེ་ཏུང་མི་ཚེ་གང་འཚམ་ལ་ཐེངས་མ་གཅིག་ཕྱི་རྒྱལ་ལ་ཕྱིན་པ་ཡིན་ཟེར་བ་དེ་བོད་ཀྱི་ཆེད་དུ་ཕྱིན་པ་ཡིན་ཟེར་བ་རེད། དེ་མེ་འཁོར་བསྡད་ནས་མར་མོ་སི་ཀོ་སོང་དེ་ལ་ཉི་མ་24ཡིན་ན་ཁྲིད་བསྡད་ཡོད་རེད། དེ་ཐག་མ་ཆོད་པ་བྱས་ནས་བྱས་ད་མའོ་ཙེ་ཏུང་མོ་སི་ཀོ་ནས་པེ་ཅིན་སླེབས་པ་དང་དེ་ནས་བོད་ལ་དམག་རྒྱག་གི་དེ་བཀའ་བཏང་འདུག་བ། དེ་དེ་ཁོ་དེ་རྒྱལ་སྤྱིའི་ཁོར་ཡུག་གི་དེ་འདྲའི་ཞིག་གི་ཐོག་ནས་གཅིག་དེ་བོད་དེ་དེ་འདྲའི་དཀའ་ངལ་ནང་ཚུད་པ་དེ་རྒྱལ་སྤྱིའི་ཁོར་ཡུག་དེ་རེད། གཉིས་པ་ཡིན་ན། ད་ལྟ་འདི་སྐབས་སུ་བོ་རེད། བོད་དེ་དང་ཁོ་གཉིས་ད་ལྟ་ཡུ་ཁུ་རེན་གཉིས་བསྡུར་ན་ཟེར་གོ་རེད། ཡུ་ཁུ་རེན་གང་ཡིན་ཟེར་ག་རེ་ཆགས་བསྡད་ཡོད་ཟེར་ན། ད་ཁོར་ཡུག་སྲུང་སྐྱོབ་ཨ་ནི་ཅིག་རང་དབང་ཐོབ་ཐང་རང་དབང་ད་དཔེ་བྱས་ན་ཅིག་ག་རེ་ཟེར་རེད། བུད་མེད་ཀྱི་ལུས་ཕུང་དེ་བུད་མེད་ང་ལ་དབང་ཆ་ཡོད་ཟེར་ནས་ད་མདོར་ན་དེ་འདྲ་ཁོག་པ་ནང་ལ་ཨ་ནི་ཆང་ས་མ་བརྒྱབ་ན་བརྒྱབ་ཚར་ཡོད་ན་གང་ཡིན་ན་གནས་ཚུལ་འདྲ་མི་འདྲ་ཅི་རིགས་རེད་དེ། སོ་སོའི་ཁོག་པ་ནང་ཡོད་པའི་སྤུ་གུ་དེ་སོ་སོ་དོན་དང་མ་དོན་དེ་བུད་མེད་ཁོ་རང་གི་དབང་ཆ་ཡོད་ཟེར་ཡ་གི་དང་དེ་ཁྱོད་རང་དབང་ཆ་ཡོད་མ་རེད་ད་ཟེར་ཡ་གི་ལྟ་བ་གཅིག་བྱས། འཛམ་གླིང་ཁོར་ཡུག་རྦད་དེ་ད་གནམ་གཤིས་དྲོ་གྲང་ཇེ་ཚ་བོ་ཕྱིན་བྱས་ནི་ཁོར་ཡུག་ཚང་མ་འཛམ་གླིང་འཕྲོ་བརླག་འགྲོ་གི་རེད་ཟེར་ཡ་དང་དེ་ལྟ་བ་དེ་ཤུགས་ཆེན་པོ་འཁྱེར་མཁན་དང་དེ་ཚན་རིག་གི་དཔང་རྟགས་གསལ་བོ་མི་འདུག་ཟེར་ཡ་གི་རྩོད་པ་བྱེད་མཁན་གི་གཉིས་བྱས་རེད་བ། དེ་ནས་གོ་ལ་གཅིག་གྱུར་གྱི་ཚོང་ར་ཆེན་པོ་ཞིག་བཟོ་མཁན་བཟོ་ཡ་འདོད་པ་ཡོད་བསྡད་པའི་ད་དེ་འདྲའི་གི་ཅིག་གི་ཚོང་པ་ཕྱུག་པོ་ལས་ཁུངས་ཆེན་པོ་ཨ་ནི་རྒྱལ་སྤྱི་གི་རང་བཞིན་ཅན་གི་དེ་འདྲའི་གི་ཨ་ནི་སྐོར་ལ་དེ་གཅིག་ཡིན་ཟེར་ནས་འཛམ་གླིང་ཚོང་ར་གཅིག་གྱུར་བྱེད་ཡ་དང་དེ་མ་རེད་ཟེར། ས་གནས་ས་ཐོག་ནས་སོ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 ་གི་རྒྱལ་ཁབ་རང་ཁ་རང་གསོ་གཙོ་བོ་བྱེད་པའི་སྒང་ནས་ དེ་ནས་རྒྱལ་སྤྱི་ཁོར་ཡུག་གི་ཚོང་ར་ནང་ལ་ཁྱབ་རྒྱ་ཆེན་པོ་བྱས་ན་ཟེར་གི་ལྟ་བ། ད་དེ་འདྲའི་གི་ཁོར་ཡུག་ཅིག་གི་ནང་ལ་ང་ཚོ་སླེབས་བསྡད་ཡོད། སླེབས་ཡོང་དུས་ཙམ་པ་དེ་ནས་ཆབ་སྲིད་ཀྱི་ཐོག་ནས་ངས་ད་གིན་ཞུས་པ་ནང་བཞིན་དཔེར་ན་ཆོས་ལུགས་ཀྱི་གཞི་རྩའི་ལྟ་བ་དེ་གཙོ་བོ་བྱས་པའི་ད་ཨ་རི་རང་བ་ཡིན་ན་ཇུ་ཝིཤ་དང་ཇུ་དང་ད་ལྟ་དེ་ཡེ་ཤུ་མ་ཤི་ཀ་གི་ཆོས་ལུགས་ཀྱི་མ་རྩ་གི་ཐོག་ནས་ང་ཚོ་ཀུན་སྤྱོད་ཡ་རབས་མ་རབས་ཚད་འཛིན་གི་ཡོད་རེད་བ། སྤྱིར་བཏང་གི་མི་ཚེ་སྐྱེལ་སྟངས་ཐོག་ནས། ད་ཨུ་རུ་སུ་དང་འདི་ག་ཚོད་རེད། རིགས་གཅིག་གི་ནང་ནས་དེ་གཅིག་པ་རེད། ད་ད་ལྟ་ཡིན་ན་ང་ཚོ་དཔེར་ན་ལོ་ཆུང་ཆུང་དེ་ཚོ་ཨ་ནི་གཅིག་ལོ་18་ཡན་ཆད་ཆང་འཐུང་ཡ་དང་དེ་ནས་ཐ་མག་དེ་བཙོང་ན་རང་དབང་ཡོད་བསྡད་པ་དང་ཉོ་ཡ་དང་བཙོང་ཡ་རང་དབང་ཡོད་བསྡད་པ། ད་ད་གིན་གོང་ནས་ཞུས་པ་ནས་བུ་མོ་དེ་སོ་སོ་གི་གཟུགས་པོ་སོ་སོ་བདག་པོ་རྒྱག་དགོས་ཡ་དབང་ཆ་ཡོད་ཟེར། ད་དེ་གང་ག་ལོ་ཕུ་ཏིན་དང་ཡང་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཆོས་ལུགས་ཀྱི་ཨ་ནི་ཀུན་སྤྱོད་དེ་གཞི་རྩ་བྱས་བསྡད་པའི་དེ་ཚོ་གིས་དེ་མ་རེད་ཟེར་དེ་བཀག་དགོས་རེད། གོ་ལ་གཅིག་གྱུར་གྱི་ཚོང་ར་དེ་བཀག་དགོས་རེད་ཟེར། དེ་མི་ཚོང་པ་ཕྱུག་པོ་ཞིག་ཞེ་པོ་ཞིག་ཕྱུག་པོ་ཆགས་བྱས་ཨ་ནི་མང་ཚོགས་ལ་ཕན་གྱི་མི་འདུག་ཟེར་གཅིག་དང་། ཡང་དེ་གི་ལྡོག་ཕྱོགས་ནས་བཟུང་བསྡད་པའི་དེ་ཚོ་གིས་དེ་འདྲ་བྱས་པ་ཡིན་ན་ཨ་ནི་ད་དཔལ་འབྱོར་ཡར་རྒྱས་སོང་གི་སོང་གི་ཁོར་ཡུག་འཕྲོ་བརླག་འགྲོ་གི་རེད། ཁོར་ཡུག་འཕྲོ་བརླག་ན་ཚང་མ་ཨ་ནི་འཕྲོ་བརླག་འགྲོ་གི་རེད་ཟེར་གི། ཡང་དེ་གི་ད་ཆ་ད་ཕུ་ཏིན་གི་ཚོང་པའི་ནུབ་ཕྱོགས་པའི་གི་ནི་ཤོག་ཁག་ཅིག་དང་དཔལ་འབྱོར་དང་ཆབ་སྲིད་ཀྱི་ལྟ་བ་འཁྱེར་མཁན་ཅིག་དང་དེ་གི་ལྡོག་ཕྱོགས་ནས་བསྡད་བསྡད་པའི་གི་ནི་ལྟ་བ་འཁྱེར་མཁན་གཉིས་ཀྱི་རྩོད་པའི་འོག་ལ་ད་ཡུ་ཁུ་རེན་དེ་སླེབས་འདུག་ཨ། ད་ཡུ་ཁུ་རེན་དེ་ཨུ་རུ་སུ་གི་ཁོངས་ལ་ཕྱིན་པ་ཡིན་ན་རང་བཞིན་གྱི་ཡུ་ཁུ་རེན་དེ་ཡུ་རོབ་ནང་ནས་རྒྱལ་ཁབ་ཆེ་ཤོས་ཨང་གཉིས་པ་ཡིན་ཙང་ཁོ་ཆ་ད་དཔལ་འབྱོར་གྱི་ཐོག་ནས་ལ་ད་ཡུ་ཁུ་རེན་དེ་ག་ཚོད་ང་ཚོ་འབྲུ་རིགས་ཀྱི་མཛོད་ཁང་ཟེར་གི་འདུག་ཨ། འབྲུ་རིགས་ཀྱི་མཛོད་ཁང་། ཡུ་ཁུ་རེན་སི་ནི་རག་པ་དབང་སྒྱུར་བྱེད་ཐུབ་པ་ཡིན་ན་དཔེར་ན་ར་ཤི་ཡ་ནས་དབང་སྒྱུར་བྱེད་ཐུབ་དུས་ཙམ་པ་ཡུ་ཁུ་རེན་གྱི་འདི་ག་ར་ཤི་ཡན་ཆབ་སྲིད་དཔལ་འབྱོར་གང་གི་ཐོག་ནས་ཡུ་རོབ་དང་ཨ་རི་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་དེ། རེད། ཨ་ནི་ཁྱེད་རང་ད་ལྟ་ཕྱི་ཟླ་6་པ་ནང་དུ་བ་ཡུ་ཁུ་རེན་དུ་བ་ལ་ཅིག་དང་བླངས་བྱས་ནས་ཨ་ནི་ཕར་ཕེབས་ཤག་དེའི་སྐོར་ངོ་སྤྲོད་ཅིག་གནང་ལ། ཁྱེད་རང་ད་ཡུ་ཁུ་རེན་གྱི་དམག་འཁྲུག་བརྒྱབ་ཚར་ནོ་གི་ཟླ་བ་ཁ་ཤས་ཀྱི་རྗེས་ནས་རྒྱལ་ཁབ་དེ་ནང་ཅིག་འགྲོ་བ་དེ་དུས་ཀྱི་གནས་སྟངས་ག་འདྲ་ཞིག་མཐོང་སོང་། ཡུ་ཁུ་རེན་གནས་སྟངས་ག་འདྲ་ཡིན་ན་ཟེར་ཕྱིན་ནས་གཅིག་ཕྱིན་ཡིན། ང་རྒྱུས་ལོན་ཞིག་ཡིན། ཨོ་ད་དེ་རྦད་དེ་ངས་ཡ་དེ་ནས་ཚོགས་པ་བྱུང་སོང་དེ་སྐྱབས་བཅོལ་བ་ཟེར་འདི་འདྲ་ཞིག་རེད་འདུག་ཨ་ཟེར་ཡ་གི། ཇི་ལྟར་ངས་ཉམས་མྱོང་དང་རྒྱུས་ལོན་བྱེད་ཡག་གི་ཆེད་དུ་ངོས་ཤིག་ཕྱིན་པ་ཡིན་ན་ཟེར་ཡག་གི་དེ་འདྲ་ཞིག་གི་བསམ་བློ་ཞིག་བཏང་ཕྱིན་པ། ད་ང་ཉམས་མྱོང་དཔེ་མང་པོ་ཞིག་བསགས་ཐུབ་སོང་། བོད་པ་ཡིན་པའི་ཆ་ནས་ངས་ཉམས་མྱོང་ག་རེ་བསགས་པ་ཡིན་ཟེར་ན། བོད་མི་རིགས་དང་ཡུ་ཁུ་རེན་གྱི་མི་མང་དེའི་ནང་ནས་བོད་ཀྱི་ད་ང་འདྲ་བོ་ཡིན་ན་བུ་ཞིག་ལ་བརྩི་དགོས་རེད་བ། ད་ཨོ་ཕོ་ཁྱོ་ག་ཟེར་དགོས་རེད། བུ་ཞིག་བརྩི་བྱས་ནས་ཡུ་ཁུ་རེན་གྱི་ནི་ཁྱོ་ག་ཚོ་ཞིག་བརྩིས་པ་བྱས་ན་ཡུ་ཁུ་རེན་གྱི་ཕོ་ཁྱོ་ག་བུ་ཟེར་ཡ་དེ་ངོ་ནི་ཕོ་ཁྱོ་ག་རེད་ཤག་ད་ང་ཚོ་ད་ད་ག་ཟེ་རེད། ད་ཉོ་ནས་བློ་ཁོག་ནི་བློ་ཁོག་མི་འདུག་ཨ་ནི་ག་རེ་ཟེར་ཆོད་སེམས་ནི་ཆོད་སེམས་མི་འདུག་ཁོང་ཚོ་དེ་བ་ད་དེ་ད་དངོས་གནས་དཔེ་སོ་སོ་གཅིག་ཤོག་ནི་ངོ་ཚ་དགོས་ར་ཞིག་དེ་འདྲ་ཞིག་གི་བྱུང་བྱུང་། དེ་མ་ཟད་དངོས་སུ་དམག་མི་དམག་རྒྱག་ས་ད་ཐང་ཁི་དེ་ཚོ་མེ་ཚིག་བྱས་འབར་བྱས་དེ་བྱས་དེ་ཙམ་པ་ང་ཕྱིན་དུས། ད་ལ་ང་ཁིབ་ལ་ཕྱིན་པ་ཡིན་པ། རྒྱལ་ས་ཁིབ་ལ་ཕྱིན། མ་ལས་གོང་དུ་བ་ནི་ཐང་ཁི་དེ་ཚོ་གི་ཨ་ནི་གཏོར་བཞག་པའི་དེ་ར་ཤི་ཡན་གི་དེ་འདྲ་འདུག་ངས་དངོས་གནས་བྱས་ན་ཁོ་ཚོས་པར་ཙམ་རྒྱག་དགོས་བསམ་སོང་། ད་ནམ་རྒྱུན་གྱི་པར་རྒྱག་གི་ཡོད། ཉི་མ་དེ་དེ་སླེབས་པ་དང་ད་འཐོར་ནས་ཞེ་པོ་ཞིག་ད་ཕལ་ཆེར་དེའི་ཐང་ཁི་ནང་ལོགས་ལ་མི་གི་ཅིག་རིགས་ཁོ་ར་དེ་འདྲ་མེད་འགྲོ་ཟེར་ཡག་གི་ཅིག་དེ་འདྲའི་གི་ཚོར་སྣང་ཞིག་སྤྲད་སོང་། ད་ངས་པར་དང་རྒྱག་ཕོད་མ་སོང་། དེ་བྱས་དེ་འདྲ་ཨ་ཙི་དམག་ཟེར་དེ་འདི་དངོས་གནས་འདི་འདྲ་རེད་འདུག་ང་ནམ་རྒྱུན་ང་ཚོ་ད་བརྙན་འཕྲིན་སྒང་ལ་ཁོ་པར་རིས་སྒང་ལ་མཐོང་གི་ཡོད་རེད་བ། སྐབས་དེ་ངས་སོང་ཧ་ལམ་དྲི་མ་དང་ཨམ་ཅོག་སྒྲ་མ་གོ་བ་གཅིག་པུ་རེ་ཤི་སོང་མི་འདི་ཚོ་གི། དེ་མ་གཏོགས་དྲི་མ་ནི་ཚོར་གི་འདུག་མིག་གིས་ནི་མཐོང་གི་འདུག་ཨ་ནི་གཟུགས་པོ་ནང་ལ་ཚོར་བ་དེ་དངོས་སུ་སྤྲད་གི་འདུག་དེ་ཧ་ལས་པ་ད་དམག་ཟེར་དེ་ད་དཔེ་ད་ཡ་ཡུ་རེད། རྩ་ནས་ཡག་པོ་མི་འདུག་བསམ་བྱུང་། རེད། ང་གཉིས་ཀྱི་བཀའ་མོལ་ཞུ་དུས་ཀ་ཁྱེད་རང་གི་ཡང་ཡུ་ཁུ་རེན་གྱི་རྒྱལ་ས་ཀིབ་ནང་ན་ཅིག་བོད་པ་གི་ནང་པའི་ཆོས་ཚོགས་དེ་འདྲའི་འདུག་ཁྱེད་རང་དེ་འདྲའི་ལ་མཇལ་གོ་སྐབས་བྱུང་ས་ཡོད་ས་རེད། ཨ་ནི་དེ་ཚོ་ཅིག་བོད་པ་དང་ཡང་ན་བོད་དང་འབྲེལ་བ་གི་ནི་ཅིག་ག་འདྲའི་འདྲ་བོ་ཅིག་འདུག་གནས་སྟངས། ཨ་ལགས་སོ། དེ་ཁྱོད་དཔེ་ཡག་པོ་འདུག་ཐུགས་རྗེ་ཆེ། ང་སྲོལ་རྒྱུན་ད་དཔེ་མང་པོ་རག་སོང་ཡ། ནས་བདུན་ཕྲག་གསུམ་ལྷག་ཙམ་ཞིག་གི་ནང་ལ་ཁིབ་རྒྱལ་ས་ནས་འདི་ད་ཡུ་ཁུ་རེན་ནང་ལོགས་བདུན་ཕྲག་གཅིག་བསྡད་ཡིན། ད་དེ་ནང་ལ་ཧ་ལས་པ་ཞིག་གི་སོ་སོ་དོགས་པ་ཟ་དགོས་ཡ་ཅིག་མང་པོ་བྱུང་སོང་། དཔེ་ཆ་བཞག་ན་ཡུ་ཁུ་རེན་གྱི་ནང་པ་འདི་ཚོ་ཁོང་ཚོ་གི་བླ་མ་རྩ་བའི་བླ་མ་དང་དཔེ་ཁྲིད་བྱེད་ཡ་དགེ་རྒན་དང་ཁོ་ཚོ་ད་ནང་ཆོས་ཀྱི་ནང་ལ་འཚར་ལོངས་བྱུང་བ་དེ་མགོ་ནས་མཇུག་བར་དུ་བོད་ཀྱི་ནང་པ་ནང་ཆོས་རང་རེད། བོད་པ་དགེ་རྒན་ཚང་མ་བོད་པའི་ནང་པ་རེད། ཡིན་ན་ཡང་སྐད་མཚན་འདི་འདྲ་ཞིག་ལ་འཁེལ་སོང་དུས། ཁོ་ཚོ་གི་འགྲེལ་བཤད་རྒྱག་སྟངས་དེ་དང་ང་ཚོ་བོད་པའི་གི་གྲྭ་བ་བླ་མ་ཚོ་གི་འགྲེལ་བཤད་རྒྱག་སྟངས་འདྲ་གི་མི་འདུག་ནང་ཆོས་དེ་ལ། དཔེ་ཆ་བཞག་ན་ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་ཆོས་དང་ལྡན་པ་ཚང་མ་འདྲ་མཉམ་རེད། ཚང་མ་ཨ་ནི་སྙིང་རྗེ་སྒོམ་དགོས་རེད། བཟོད་པ་སྒོམ་དགོས་རེད། གཅིག་གྱུར་རེད། མི་རྟག་པ་རེད། ཨ་ནི་ཟེར་གཞན་བྱམས་པ་དང་སྙིང་རྗེ་རེད་ཟེར་དེ་འདྲ་བྱས་ནས་ང་ཚོ་བསྡད་བཞག་ཡོད་རེད་བ། ཨ་ནི་འཐབ་རྩོད་ཟེར་འདི་ཟེར་མི་འདུག་ཨ། ས་རྡ་རམ་ས་ལ་ནས་བཟུང་སྟེ་ད་དཔའ་བོ་ངས་ད་གིན་བཤད་ནས་156་གི་དཔའ་བོ་དེ་བྱས་དེ་མ་གཏོགས་ཆབ་སྲིད་པ་ཚོ་གང་ཐད་མི་འདུག་ཡུ་ཁུ་རེན་གྱི་ནང་པ་དེ་ཚོ་ཁ་ཤས་ད་ནི་ལོ་གསུམ་ཆོས་གསུམ་ཟེར་གི་དེ་འདྲའི་ལོ་གསུམ་ཟླ་བ་གསུམ་མཚམས་མ་བསྡད་མཁན་པ་དེ་འདྲ་རེད། དེ་མེ་མདའ་འཁྱེར་ནས་ ད་ལྟ་ཏུན་བཱ་སི་ཀི་དང་ལུ་ཐན་སི་ཀི་ཟེར་གོ་ནོ་འདི་དུ་བ་ལ་ཁོ་ཚོ་དངོས་སུ་དམག་མི་ནང་འགྲོ་ཤག་ནང་པ་རེད། ལོ་གསུམ་ཕྱོགས་གསུམ་བྱས་ཤག་ངས་དེ་ཁྱོད་ཚོ་འགྲེལ་བཤད་ག་འདྲ་བྱེད་དགོས། ད་སྤྱིར་བཏང་མེད་རྒྱབ་ལོགས་ང་འདྲ་ངོས་ཟིན་ནས་ཁ་ལག་ཟིག་སྤྲད་ཡ་དང་ཅིག་དུག་ལོག་ཟིག་སྤྲད་ཡ་དང་མ་རེད་པས། དེ་འདྲ་གི་རོགས་པ་བྱས་ད་འགྲིག་གི་ཡོད་རེད། དེ་ན་ཁོ་མེད་ན་དངོས་སུ་ཞུགས་འགྲོ་གི་འདུག་ཟེར་ན་ཁོ་ང་འགྲེལ་བཤད་ག་རེ་བྱེད་དགོས་འདུག་ཟེར་ན། དཔེ་ཆ་བཞག་ན་ཟེར། ཨ་ནི་མི་ར་བཟི་ཅིག་ཁྱེད་རང་ཁང་པའི་ནང་འཛུལ་ཡོང་མེ་མདའ་འཁྱེར་བྱས་ཨ་ནི་ཁྱེད་རང་གི་ཨ་ནི་སྐྱེ་དམན་གང་མེ་མདའ་ཚད་མ་ནི་བུ་མོ་ཨ་ནི་གཙང་བ་ཅིག་ཡིན་ཟེར་ན་ཁྱེད་རང་པཱ་ལགས་རེད་པ། ཁྱེད་རང་ག་རེ་བྱེད་ཀྱི་ཡིན་པ། ཁྱེད་རང་ཨོ་སེམས་ཅན་ཐམས་ཅད་བདེ་བ་དོན་ཅི་དོན་བདེ་གི་ཡིན་པས། ཨ་ནི་ཁྱེད་རང་ག་རེ་བྱེད་ཀྱི་ན་བྱེད་ཀྱི་འཇུག་གི་ཡིན་པ། ད་དེ་ག་དྲི་བ་དེ་ལ་དེ་ང་ལན་རྒྱག་ཡ་མི་འདུག་བྱས་ཙང་དེ་ཁོ་ཚོ་གི་དེ་གསལ་བོ་རེད། ཁོ་ཚོ་གི་ནང་ཆོས་ཡིན་ན་མིན་ན་དྲང་བདེན། ད་ནང་ཆོས་སྤྱིར་བཏང་དྲང་བདེན་ན་ཡོད་ཡོད་པ་ར། ལས་རྒྱུ་འབྲས་ཟེར་དེ་དྲང་བདེན་རེད་འདུག་ཨ། ལས་རྒྱུ་འབྲས་མི་འདུག་ཟེར་དུས་ཙམ་པ་ཁོས་ཁྱོད་རང་མི་དེ་ལ་ལས་རྒྱུ་འབྲས་མི་བརྩི་ནི་ཟེར་ན་དྲང་བདེན་མི་བརྩི་ཟེར་དགོས་རེད་བ། ད་ང་ཚོ་གཙོ་ཆེ་དེ་ག་རེ་འཇིག་རྟེན་གྱི་དྲང་བདེན་དེ་གང་དུ་ཤུགས་རྒྱག་གི་མི་འདུག་ཨ། ད་ང་ཚོ་ལྐོག་གྱུར་གྱི་རིགས་སུ་བརྗོད་པའི་སྐྱེ་བ་སྔ་མ་སྔ་མ་ནས་སྐྱེ་བ་ཕྱི་མ་ཕྱི་མ་ཕྱི་མ་དེ་འདྲའི་གི་ལས་འབྲས་ཞིག་གི་ལྐོག་གྱུར་གྱི་རིགས་ཀྱི་བརྗོད་པའི་གི་ལས་འབྲས་མ་གཏོགས་ང་ཚོ་དེ་མཐོང་ཆོས་ཀྱི་ཡོད་བསྡད་པའི་གི་ལས་རྒྱུ་འབྲས་དེ་དྲང་བདེན་གྱི་གཞི་རྩ་གི་ཐོག་ནས། རྒྱལ་སྤྱི་གི་ཁྲིམས་ལུགས་ཀྱི་ཐོག་ནས་ང་ཚོ་བོད་སོ་སོ་གི་ཐུན་མོང་མ་ཡིན་པའི་གི་ད་མི་རིགས་ཀྱི་རིགས་རྒྱུན་ཡིན་ན་འདྲ། འདི་ནང་ཆོས་ཀྱི་བསྟན་པ་རིན་པོ་ཆེ་གསོ་སྐྱོང་བྱེད་ཀྱི་འཛིན་སྐྱོང་སྤེལ་གསུམ་བྱེད་ཀྱི་ཡིན་ན་འདྲ། དེ་རྗེས་དེ་དྲང་བདེན་གྱི་གཞི་རྩ་བྱས་ནས་ང་ཚོ་ཐེབས་རྩ་བྱེད་ཀྱི་ཡོད་མ་རེད། དེ་ཡུ་ཁུ་རེན་ནང་པ་དེ་ཚོ་གི་ཧྲ་ཐག་ཐག་གཙང་མ་གཙང་རྐྱང་ཅིག་བྱེད་ཀྱི་ཡོད་རེད། ད་ངས་ཚིག་གཅིག་ནང་པ་ཞུ་ཆོག་ཁོང་ཚོ་སྐྱབས་མགོན་དེ་ག་རེ་ཟེར་དགོས་ན། ན་ནི་ང་ཚོ་ཨ་ནི་ང་ཚོ་གི་ནང་པ་ཚོ་ཐེག་པ་ཆེན་པོ་ཡིན་ན་ད་ཅིག་གི་སྐྱེ་བ་ཕྱི་མ་དང་སྐྱེ་བ་འདི་ཡིན་ནི་སྐྱེ་བ་ཕྱི་མ་གཙོ་བོ་བྱེད་ཀྱི་ཡོད་རེད། སོ་སོ་ལས་མི་གཞན་པ་གཙོ་བོ་བྱེད་ཀྱི་ཡོད་རེད། ཨ་ནི་ཁྱེད་ཚོ་དེ་གོ་བ་ག་འདྲ་ལེན་གྱི་ཡོད་པ་ཟེར་དུས་ཙམ་པ་ཨ་ནི་ཁོ་ཚོ་གི་དེ་འགྲེལ་བཤད་དེ་ག་རེ་བྱེད་དགོས་ཟེར་ན་ང་ཚོ་གཉིས་ཆ་དགོས་ཟེར་གྱི་རེད། ང་ཚོ་ཆབ་སྲིད་དགོས། རྒྱལ་ཁབ་དགོས། ས་དགོས། ཆོས་དགོས་ཟེར། དེ་གཉིས་ཀ་གཅིག་དགོས་དང་གཅིག་མི་དགོས་ཟེར་གི་དེ་གདམ་ག་ཡོད་མ་རེད་ཟེར། གཉིས་ཆ་མཉམ་དུ་དགོས་ཟེར། ད་ང་ཚོ་བོད་པ་ནང་ཡིན་ན་ང་ཧ་ལས་ག་ཟེར་ན་གཅིག་ཡོད་ན་གཅིག་མེད་ད། ད་གཅིག་ནང་གང་གདམ་དགོས་ཟེར་ན་སྔ་མ་ང་ཚོ་གི་ད་འགོ་ཁྲིད་མི་གི་དེ་འགོ་ཁྲིད་ཆེན་པོ་དེ་འདྲ་རེད། ངས་མིང་དེ་མི་འདོན་པ་བྱས། ཁོང་གིས་བཤད་ན་ནི་ནང་ཆོས་མེད་པའི་རྒྱལ་ཁབ་ཅིག་ལ་ག་རེ་ཆོས་ཡོད་རེད་ཟེར། ངས་བྱེད་གི་མེད་ཟེར། ད་རླུང་འཕྲིན་ནང་ལ་ཨ་རིའི་རླུང་འཕྲིན་ནང་དེ་རེད། རྒྱལ་བ་རིན་པོ་ཆེ་མེད་པའི་ཨ་ནི་འོ་མ་ཁྲིད་བོད་གཞུང་ཞིག་ན་ངས་ལས་ཀ་ལས་གི་མེད་ཟེར་གི། ད་དེ་གང་ག་ལོ་ཆབ་སྲིད་དང་ཆོས་གཉིས་ཀྱི་ནང་ནས་གདམ་ག་བྱེད་ཀྱི་འདུག་ཨ། གདམ་ག་བྱེད་དུས་ཆོས་མ་གཏོགས་ཆོས་གདམ་གི་རེད། ཆབ་སྲིད་མི་གདམ་ཟེར་གོ་རེད། ཡུ་ཁུ་རེན་གྱི་མི་མང་མ་རེད་ཟེར། དེ་གདམ་ག་ཡོད་མ་རེད། ཆོས་དགོས་ཆབ་སྲིད་དགོས་ཟེར། དེ་དཔེ་མ་འདྲ་ཞིག་འདུག་ཁོ་ཚོ། ལགས་སོ། ཨ་ནི་དུས་ཚོད་གང་གི་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་བསྟན་འཛིན་ཐོས་བསམ་ལགས་ཀྱིས་སི་ཀེབ་བརྒྱུད་ལས་ངའི་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ།